ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལ་གཟིགས་མཁན་རྣམ་པ་སྐུ་ཁམས་བཟང་། ང་དཔལ་ལྡན་རྒྱལ་ཡིན། ཕྱི་ལོ་1959ལོ་ཟླ་བ་3པའི་ཚེས་10ཉིན། བོད་མི་མང་གིས་བོད་ཀྱི་རྒྱལ་ས་ལྷ་ས་རུ་རྒྱ་ནག་གི་བཙན་འཛིན་ལ་ངོ་རྒོལ་བྱས་ནས། ད་གསུམ་བཅུའི་དུས་དྲན་གྱི་ཉིན་མོ་ཟེར་ཡ་ཅིག་ང་ཚོས་ད་ལྟ་ཡང་སྲུང་བརྩི་བྱེད་བཞིན་པ་རེད། ད་ད་ལྟའི་ཆ་ཡིན་ན། ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གཙོས་པའི་བོད་མི་ཁྲི་ཕྲག་མང་བོ་རྒྱ་གར་དང་བཙན་བྱོལ་དུ་འབྱོར་ནས་ད་ལོ་64འགོར་ཡོད་པ་རེད། ཨ་ནི་དེ་རིང་ང་ཚོ་ལེ་ཚན་འདིའི་ནང་ལ། ཨ་ནི་གསུམ་བཅུའི་དུས་དྲན་ལ་ཕྱིར་དྲན་དང་སྐབས་དེར་ལྷ་ས་ནས་གནས་ཚུལ་ག་འདྲ་བྱུང་བ་རེད། ཨ་ནི་དེའི་རྗེས་ནས་གནས་ཚུལ་ག་འདྲ་ག་འདྲ་བྱུང་བ་དེ་འདྲའི་སྐོར་ལ་གླེང་མོལ་བྱེད་ཀྱི་ཡིན། ཨ་ནི་དེ་རིང་ང་ཚོ་སྐུ་མགྲོན་ན། ཨ་ནི་སྐུ་ངོ་ཤེལ་དཀར་གླིང་པ་ལགས་གདན་འདྲེན་ཞུས་ཡོད། ཨ་ནི་སྐུ་ངོ་ཤེལ་དཀར་གླིང་པ་ལགས་ཡིན་ན། སྔོན་མ་ནས་བོད་མ་ཤོར་གོང་བོད་གཞུང་དགའ་ལྡན་ཕོ་བྲང་གི་ཨ་ནི་གཞུང་ཞབས་གནང་མྱོང་བ་དང་། ཨ་ནི་དུ་བ་ནས་ད་ཕྱག་ལས་མང་པོ་ཅིག་གནང་མྱོང་བ་རེད། ཨ་ནི་དེ་རིང་ཤེལ་དཀར་གླིང་པ་ལགས། དྲ་ལམ་བརྒྱུད་ནས་ང་ཚོ་ལས་རིམ་དེ་ཡང་ཕེབས་ལ་ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཨ་ནི་སྐུ་ངོ་སྐུ་གཟུགས་བདེ་བོ་ཡིན་པས། དེང་སང་དགུང་ལོ་ག་ཚོད་རེད་ཀྱང་། ད་ལྟ་ལོ་ང་ད་86། ལགས་སོ་ལགས་སོ། ཨ་ནི་སྐུ་གཟུགས་བདེ་བོ་ཡིན་པ། 86གཟུགས་པོ་འོག་ཏུ་ཡོད། ད་86རུ་པགས་པའི་འོག་ཏུ་ཡོད། ལགས་སོ། དེ་བྱས་ན། ད་ལྟ་ངས་ངོ་སྤྲོད་ཞུས་པ་ནང་བཞིན་གྱི། ཨ་ནི་ད་ཕྱི་ལོ་1959ལོ་ཕྱི་ཟླ་3པའི་ཚེས་10ཉིན་ཁར་བོད་མི་མང་གིས་རྒྱ་ནག་ངོ་རྒོལ་ཞུས་པ་ལ་བརྟེན་ནས། ད་གསུམ་བཅུའི་དུས་དྲན་ཟེར་ནས་ང་ཚོ་ད་ཅིག་བོད་མི་མང་གི་དྲན་ཡོད་པ་དང་། ལོ་རྒྱུས་ནང་ན་ག་དུས་ཡིན་ན་གླེང་བསྡད་ཡ་ཅིག་རེད། ཨ་ནི་གསུམ་བཅུའི་དུས་དྲན་ང་ཚོས་སྲུང་བརྩི་ད་ལྟ་བར་དུ་བྱེད་བཞིན་པ་རེད། ཨ་ནི་གསུམ་བཅུའི་དུས་དྲན་ཟེར་དེ་ག་རེ་རེད། སྐུ་ངོ་དེ་ངོ་སྤྲོད་ཞིག་གནང་དང་། འོ་ད་དེའི་སྐོར་ལ་ང་གསུམ་བཅུའི་དུས་དྲན་འདི་ལ་ང་ག་རེ་ཟེར་ན། ང་ཞིབ་ཕྲའི་གནས་ཚུལ་ཞུ་ཡ་ཡོད་མ་རེད། ང་ག་རེ་རེད་ཟེར་ན། ང་དེ་དུས་བོད་གཞུང་གི་གཞུང་ཞབས་བྱས་ནས། ང་སྟོད་ས་དགའ་འགོ་པ་བསྐོ་བཞག་གནང་བ་རེད། ས་དགའ་འགོ་པ་བསྐོ་བཞག་གནང་ནས་ང་ཐོན་ཕྱག་ཞུས་ཚར་རེད། ཐོན་ཕྱག་ཞུས་ཚར་དུས་ཙ་ནས་ཨ་ནི་ལྷ་སའི་གཞུང་དང་འབྲེལ་བ་མེད་པ་ཆགས་ཚར་བ། ལགས་ལགས། འོ་དེ་འདྲ་ཅིག་གི་སྐབས་ལ་གསུམ་བཅུའི་དུས་དྲན་ལངས་པ་རེད། ལངས་ཙང་ད་དེ་དུས་གསུམ་བཅུའི་དུས་དྲན་ཟེར་དེ་ང་རང་གིས་ང་རང་རང་ལ་དེ་ཐོས་པ་དང་། ང་རང་རང་གིས་གསུམ་བཅུའི་དུས་དྲན་གྱི་ད་ག་འདྲ་གནས་ཚུལ་ག་འདྲ་བྱུང་བ་དེ་མི་གཞན་དག་སུ་གཅིག་ལ་མ་བྱུང་ཅིག་ང་ལ་བྱུང་ཡོད་རེད། ག་རེ་ཟེར་ན་ང་ཐོན་ཕྱག་ཞུས་བསྡད་ཡོད་རེད་བ། ལགས། ཨ་ནི་དེ་འདྲ་ཡི་བསྡད་དུས། ད་གསུམ་བཅུའི་དུས་དྲན་འདི་ལངས་པའི་ཉིན་གང་འདི། ཨ་ནི་ང་ཚོས་གཞན་དག་ག་གེ་གོ་ཡོད་མ་རེད། མི་མང་པོ་ཅིག་ནོར་བུ་གླིང་ག་ལ་མར་འགྲོ་གི་འདུག་ཟེར་ཅིག་གོ་བ་རེད། ལགས་སོ། དོན་དག་གོ་ཡོད་མ་རེད། ཁོ་ཚོ་མར་ནོར་བུ་གླིང་ག་ལ་མི་མང་པོ་ཕྱིན་པ་མ་གཏོགས་མར་འགྲོ་དུས་སྐད་འབོད་བྱེད་ཀྱི་མི་འདུག་ག་གེ་བྱེད་ཀྱི་མི་འདུག་ཡིན་མི་མང་པོ་ཅིག་འགྲོ་གི་འདུག་བྱས་ཙང་ཨ་ནི་ང་རང་ཐོན་ཕྱག་ཞུས་ཚར་རེད། ཐོན་ཕྱག་ཞུས་ཚར་རེད། གཞུག་གུ་ལ་ང་གཞུང་ཞབས་ཀྱི་ད་དེ་དུས་ཙ་ནས། ཤོག་དྲུང་ཡིན་པའི་ཆ་ནས་པ་ཅོག་ཞིག་རྒྱག་མགོ་ལ་པ་ཅོག་རྒྱག་ཡོད་རེད་བ། ལགས་སོ། འོ་འདི་བརྒྱབ་ཡོད་མ་རེད། ཨ་ནི་ག་གེ་ཡོད་མ་རེད། བྱས་ཙང་ནམ་རྒྱུན་གྱི་ད་གཞུང་འབྲེལ་མ་ཡིན་པའི་ད་དེང་སང་ག་རེ་ཟེར་དགོས་རེད་ད། སྒྲིག་ཆས་རང་མིན་པའི་ད་ནམ་རྒྱུན་ནས་ཚད་ཅིག་མ་ཟིན་གོན་ཡ་ཡོད་རེད། འོ་དེ་འདྲས་ཅིག་གོན། ཨ་ནི་ཞྭ་མོ་ཅིག་གོན། ཨ་ནི་འདི་ནས། རྐང་ག་རེ་ཅིག་ཞོན། ཨ་ནི་ཁ་རས་ཅིག་བརྒྱབ། དེ་འདྲ་བྱས་ནས་མར་ངས་ནོར་བུ་གླིང་གའི་ཕྱོགས་ལ་ཕྱིན་པ་ཡིན། ལགས་སོ། དེ་ནས་མར་འགྲོ་དུས་ངས་དོན་དག་ཞིབ་ཕྲ་ཤེས་ཡོད་མ་རེད། ང་ལོ་ཆུང་ཆུང་རེད། ད་དེ་ནས་མར་མི་ཚོ་མང་པོ་འགྲོ་གི་ཡོད་རེད། ངས་ཕྱིན་པ་རེད། མར་འགྲོ་དུས་ཙ་ནས་ནོར་བུ་གླིང་ག་འགྲོ་སའི་ལམ་ཁ་ལ། ཀུན་བདེ་གླིང་དགོན་པ་ཟེར་མཁན་ཡོད་རེད། དེ་ལམ་ཁ་ལ་འཁེལ་གི་རེད། ལགས་སོ། ནོར་བུ་གླིང་གའི་ཆེད་ལམ་ཡང་མ་རེད། ད་དེའི་གོང་ནས་སླེབས། དེ་དུས་མི་ཞེ་དྲག་འགྲོ་གི་འདུག་ད་ཀུན་བདེ་གླིང་དགོན་པ་དེ་བར་སླེབས་པའི་ང་རྐང་རེ་ཞོན་འགྲོ་གི་ཡོད། དེ་ནས་མར་འགྲོ་མཁན་མང་ཚོགས་ནང་གི་སྐྱེ་དམན་ལོ་40དེ་བྱས་པ་ཅིག་གིས་ང་ལ་ཡང་ག་རེ་ལབ་ཡོད་རེད་ཟེར་ན། ཁྱོད་རང་སྡུག་སྲོག་སྐྱེལ་ག་འགྲོ་གི་ཡིན་པས་ཟེར་གི་འདུག་མི་གིས་མི་བསད་ཤག་ཟེར་གི་འདུག་ག་ཟེར་གི་འདུག་ལགས་སོ། དེ་དུས་འཕགས་པ་ལྷ་མཁན་ཆུང་བཀྲོངས་ཚར་འདུག་ག་ཞུ་སྒོ་བྱེད་དུས། ལགས་སོ། མི་བསད་ཤག་ཟེར་གི་འདུག་ག་ཁྱོད་རང་སྡུག་སྲོག་སྐྱེལ་ག་འགྲོ་གི་ཡིན་པས་ཟེར་འདུག་སྐྱེ་དམན་ངོ་ཤེས་ཀྱི་ཡོད་མ་རེད་ད། ལགས་སོ། ད་སྐྱེ་དམན་དེ་ང་རའི་ངོས་འཛིན་ལ་ག་རེ་རེད་ཟེར་ན་དཔལ་ལྡན་ལྷ་མོའི་སྤྲུལ་པ་ཡིན་པ་ངོས་འཛིན་ཞུ་གི་ཡོད། ངའི་སྲུང་མ། ད་ང་སྔ་ཕྱི་བར་གསུམ་དུ་ད་ལྟ་ལོ་86བསྡད་ཐུབ་པའི་དཔལ་ལྡན་ལྷ་མོའི་སྐུ་དྲིན་ཡིན། གནས་ཚུལ་མང་པོ་གསུང་འདེབས་གནང་ཡོད་རེད། ད་འདི་ཉིད་ང་ཡིན་ངའི་སྲོག་སྐྱོབ་དེ་དཔལ་ལྡན་ལྷ་མོས་གནང་བ་རེད་བསམ་གྱི་འདུག་ག་རེ་ཟེར་ན་ང་དེ་དུས་ཆས་དེ་ཡ་མ་ཟུག་ཅིག་སྤེལ་ཡོད་རེད། ག་རེ་ཟེར་ན་སྐྲ་དེ་སྐྲང་ལོ་བརྒྱབ་ཡོད་རེད། དེ་ག་ས་དེ་ཀོང་སྐྲ་ཟེར་མཁན་དེ། ལགས། སྐྲང་ལོ་གཉིས་བརྒྱབ། འདི་དུ་རྒྱབ་ལོགས་བསྡམས། ད་པ་ཅོག་ཟེར་ནས་བརྒྱབ་ན་འདི་ནས་ཡར་ཞྭ་མོ་གོན་ནས་ཧ་གོ་གི་རེད། ཆས་དེ་གཞུང་ཞབས་ཆས་སྤེལ་ཡོད་མ་རེད་པ། ལགས། གྱོན་ཡག་དེ་རྐང་ག་རེ་ཅིག་གྱོན་ཡོད་རེད་པ། ཁ་དེ་ཁ་རས་བརྒྱབ་ཡོད་རེད་པ། བྱས་ཙང་ཡིན། སྡུག་སྲོག་སྐྱེལ་ག་འགྲོ་ཡིན་པས་མི་ངན་མི་བསད་ཤག་ཟེར་གི་འདུག་བ་ས། འདི་ལབ་པ་དང་ལམ་སང་རྐང་ག་རེ་ཁ་ཡར་བསྐོར་ནས་ནང་ལོག་ཕྱིན། ལགས་སོ་ལགས་སོ། རེད་རེད་རེད། མ་ད་སྐུ་ངོ་ ཁྱོན་ཡོངས་ཀྱི་སྒང་ནས་སྐུ་ངོ་གི་ལོ་རྒྱུས་ལ་ཉམས་ཞིབ་ཏོག་ཙམ་བྱས་ཡོད་པ་རེད། ད་གསུམ་བཅུའི་དུས་དྲན་ཟེར་ནས་ཕྱི་ཟླ་59་གི་ཕྱི་ཟླ་3་པའི་ཚེས་10་ཉིན་གྱི་བོད་མི་མང་གི་ངོ་རྒོལ་བྱེད་དགོས་པ་དེ་རྒྱུ་རྐྱེན་ག་འདྲ་བྱས་ནས་བྱུང་བ་རེད། ད་རྩ་བའི་ཆ་ནས། ཨོ་ད་དེ་ངས་ད་ལྟ་ཞུ་བ་ང་རས་ད་ལྟ་ད་ཅི་དེང་སང་ཨིན་ཇིའི་སྐད་དུ་མ་ནས་ first hand ཟེར་གི་རེད། བོད་སྐད་ལ་ནི་ང་དངོས་མཐོང་གི་ང་ལ་ཉམས་མྱོང་ཞུ་ཡ་ཡོད་མ་རེད། ལགས་ལགས། ད་ཡིན་ནའི་གཞུག་གུ་སྐད་ཆ་ག་རེ་གོ་བ་རེད་ཟེར་ན། ག་རེ་གོ་བ་རེད་ཟེར་ན། ད་ལྟའི་ཆབ་མདོ་འཕགས་པ་ལྷའི་མཁན་ཆུང་ཅིག་ཡོད་རེད་བ། ལགས། མཁན་ཆུང་། མཁན་ཆུང་འདི་འདིའི་ཞོགས་པས་ནོར་བུ་གླིང་ག་དྲུང་ཆ་ཕེབས་ཤག་ཟེར་གི་འདུག་དྲུང་ཆ་ཟེར་མཁན་འདི་བོད་གཞུང་གི་རྩེ་དྲུང་ཡིན་ན་ཉི་མ་རྟག་པར་ཐད་དགོས་རེད། ཐད་ས་ནོར་བུ་གླིང་ག་རེད། མི་སྒེར་ཕེབས་ནས་གསོལ་ཇ་ཞལ་དཀར་དོ་བཞིན་ཡར་ལོག་ཡོང་གི་རེད། གཞན་དག་ག་གེ་གནང་གི་མ་རེད། ཡིན་ནའི་འདི་རྩ་ཆེན་པོ་ཞེ་དྲག་བརྩི་གི་ཡོད་རེད། ལགས་སོ། ཁོང་འདིའི་ཞོགས་པའི་དྲུང་ཆ་ཕེབས་འདུག་ག་འཕགས་པ་ལྷ་མཁན་ཆུང་། དྲུང་ཆ་ཕེབས་དུས་ཁོ་རང་མཁན་ཆུང་གི་ཆས་རྫིག་ཐག་ཆོད་སྤྲས་ཡོད་རེད། རིམ་པ་བཞི་པ་རེད་བ། མཁན་ཆུང་འདི་ཞེ་དྲག་མཐོ་པོ་རེད་བ། ལགས། མཁན་དེ་ནང་མ་བྱས་ནས་རྒྱལ་བ་རིན་པོ་ཆེ་གཟིམ་ཆུང་ནང་ལ་ཡར་ཡི་གེ་ཁོང་ཚོ་ཡར་བཞུགས་ཡ་ཡོད་རེད། དེ་འདྲས་བྱས་ཙང་ཁོང་འདིའི་ཞོགས་ཀས་དྲུང་ཆ་ཕེབས་པ་རེད་ཟེར་གི་འདུག་དྲུང་ཆ་ཕེབས་ནས་ཡར་འཛུལ་གནང་དུས་ང་ཚོ་ནོར་བུ་གླིང་གའི་སྲུང་དམག་ཡོད་རེད་བ། ལགས། སྲུང་དམག་དེ་ཚོ་དཔོན་པོ་དེ་ཚོ་སླེབས་དུས་ས་ལམ་ཞུ་བ་རེད། ད་འཕགས་པ་ལྷ་མཁན་ཆུང་ལ་ས་ལམ་ཞུས་ཡོད་པ་ཐག་ཆོད་པ་རེད་བ། དུག་ལོག་དེ་མཁན་ཆུང་དུག་ལོག་གོན་ནས་ཡོང་དུས་ས་ལམ་ཞུས། ཨ་ནི་ཡར་ཕེབས་པ་རེད། དེ་ནས་ཁོ་རང་མར་དྲུང་ཆ་གྲོལ། དྲུང་ཆ་གྲོལ་དུས་མི་ཟིང་ཆ་སྐུ་ངལ་ད་ལྟའི་ད་གསུམ་བཅུའི་དུས་དྲན་མི་ཚོགས་ཁེངས་བསྡད་ཡོད་རེད། བྱས་ཙང་ཁོ་རང་ཨ་ནི་གཟིམ་ཤག་ལ་ཕེབས། ཨ་ནི་ཕྱུ་པ་ཅིག་གོན། ཞྭ་མོ་འོ་མ་སུ་ཅིག་གོན། ཁ་ལ་ཁ་རས་བརྒྱབ་ང་ནང་བཞིན། རྐང་ག་རི་ཅིག་ཤོར། བྱས་ཙང་ཨ་མ་ལགས་དེ་ལྟོགས་སོ་སྐྱེས་ཟེར་ཏེ་ངའི་ཆས་དེ་འཕགས་པ་ལྷ་མཁན་ཆུང་འདྲ་པོ་ཅིག་ཆགས་ཡོད་ད། ལགས་སོ། འོ་འདི་རེད། འདི་ཁྱོད་ཤེས་ང་ག་དུས་ན་ང་བསད་པ་རེད་བ། ལགས་སོ། བྱས་ཙང་དེ་འདྲས་ཁོང་དེ་འདྲ་ཆས་དེ་འདྲས་ཅིག་སྤྲས་ནས་མར་ཐད་འདུག་ག་མར་ཐད་ཙང་ཨ་ནི་རྒྱ་མིའི་སོ་པ་རེད་ཨ་ནི་ཁོང་བཀྲོངས་འདུག་ག་ལགས་སོ། བསད་པ་རེད་བ། ཨ་ནི་ཁོ་རང་གིས་མེ་མདའ་ཅིག་བསྣམས་ཡོད་པ་འདྲ། མེ་མདའ་དེ་ཅིག་ཅིག་བསྣམས་རྒྱབ་བྱས་ན་ག་ནས་དེ་ངས་ད་མི་སྐད་ཆ་རྐྱང་རེད་བ། ལགས། གང་ལྟར་མ་ལྟར་ཆབ་མདོ་འཕགས་པ་ལྷ་མཁན་ཆུང་རྒྱ་མིའི་སོ་པ་རེད་ཟེར་ནས་ད་འདི་གཉིས་ཀ་བཀྲོངས་པ་ད། ལགས་སོ། འདི་གཉིས་ཀ་བསད་ནས་སྐུ་ཕུང་འདི་རྦད་རྔམ་སྟོན་ཁྲོམ་སྐོར་བྱེད་དུས་ཙ་ནས་ཨ་ནི་རྦད་བྲོས་བྱས་ཕྱིན་ཤག་ལགས་སོ། བྲོས་ནས་ཕུང་པོ་དེ། དེ་འདྲའི་གནས་ཚུལ་བྱུང་བ་རེད་བ། ད་དེ་ཚོ་གང་ག་གོ་ཐོས་རེད། ངས་བྲོས་པ་མཐོང་བ་མ་བྱུང་། བཀྲོངས་པ་མཐོང་བ་མ་བྱུང་། འོ་དེ་འདྲ་ཅིག་གནས་ཚུལ་བྱུང་ནས་ང་རང་དེ་འདྲ་ཞིག་ཐར་རེད། རེད་རེད། ད་དེའི་གསུམ་བཅུའི་དུས་དྲན་དེ་ངས་ད་ལྟ་ང་རང་བསམ་བློ་གཏོང་དུས་ཙ་ནས་དེ་དུས་ཀྱི་རྐྱེན་དེ་འཕྲལ་རྐྱེན་འབྱོར་བ་འཕྲལ་རྐྱེན། ལགས། འཕྲལ་རྐྱེན་དེ་ལགས། འཕྲལ་རྐྱེན་དེ་ག་རེ་བྱུང་བ་རེད་ཟེར་ན། རྒྱ་མིས་རྒྱལ་བ་རིན་པོ་ཆེ་རྒྱ་མིའི་དམག་སྒར་ལ་ཡ་གཟིགས་མོ་གདན་འདྲེན་ཞུས་འདུག་ག་ལགས། དེ་སྔོན་ནས་རྒྱལ་བ་རིན་པོ་ཆེ་ཞལ་བཞེས་གནང་འདུག་ག་ལགས། འོ་འདི་མི་ཚོས་གོ་ནས་ཨ་ནི་རྒྱལ་བ་རིན་པོ་ཆེ་རྒྱ་མིའི་དམག་སྒར་ལ་མ་ཕེབས་རོགས་གནང་ཟེར་ཡ་གི་ཕེབས་བཀག་ཞུ་ག་རེད། ཕེབས་བཀག་ཞུ་ག་ལགས་ལགས། ཕེབས་བཀག་ཞུ་ག་ཤོག་ཟེར་མཁན་འདི་ད་ཞུ་གོ་རེད་ད། དེ་དུས་ད་གོ་མ་རེད་བ། བཙོན་ཁང་ནང་ད་མི་མང་པོ་ཞུ་བ་ལས་ང་ཚོ་སྐད་ཆ་གོ་གི་རེད་བ། བྱེད་དུས་གསང་བའི་སྒྲིག་འཛུགས་མི་དགུ་བྱས་པའི་སྒྲིག་འཛུགས་ཅིག་ཡོད་རེད། འདིས་ལན་བསྐྱལ་བ་རེད་ཟེར་གི་བ། ལྷ་སའི་ཁུལ། ལགས་སོ། ད་གང་ལྟར་ལན་སྐྱེལ་མཁན་ཞིག་དགོས་ཀྱི་རེད་བ། ཤིན་དེ་འདྲའི་ཧ་གོ་མ་རེད་བ། མང་ཚོགས་སྐུ་མདུན་རྒྱལ་བ་རིན་པོ་ཆེ་ཨ་ནི་ཕ་གི་དེ་ཕ་གི་ཤེས་མ་རེད་བ། ལགས་སོ། མར་འགྲོ་དུས་ཙ་ནས་བོད་རང་བཙན་སྐད་འབོད་རྒྱག་ག་ཅིག་དང་དང་པོ་འཆར་གཞི་དེ་ཡིན་སུ་མི་འདུག་དང་པོ་བྱས་ན་རྒྱལ་བ་རིན་པོ་ཆེ་རང་ཕེབས་བཀག་ཞུ་ག་རང་བྱས་མ་ཕྱིན། ད་ཕེབས་བཀག་ཞུས་ནས་ཨ་ནི་རྒྱལ་བ་རིན་པོ་ཆེ་མ་ཕེབས་རོགས་གནང་ཞུས་པ་དང་ཆབས་ཅིག་ཨ་ནི་བོད་མི་མང་རྣམས་ཀྱི་ཨ་ནི་སེམས་ཀྱི་རང་སྒྲ། ད་གཙོ་བོ་དེ་ཨ་ནི་བོད་རང་བཙན་ཡིན་ཟེར་ཡ་འབོད་ཚིག་འདི་གཉིས་ཀ་བསྒྲགས་ཐུབ་པ་རེད་ད། ལགས་ལགས་སོ། འོ་ད་དེ་དངོས་སུ་བསྒྲགས་ཐུབ་པ་རེད། དཔེ་མི་སྲིད་པ་ལོ་རྒྱུས་གལ་ཆེན་པོ་ཆགས་ཡོད་ད་དེ། རེད་རེད་རེད་རེད། ལོ་རྒྱུས་གལ་ཆེན་པོ་ཅིག་ཆགས་ཡོད་རེད་ལ། དེས་རྐྱེན་པས་ཟིང་འཁྲུག་དེ་མགྱོགས་པོ་ལངས་ཡ་རྐྱེན་ཅིག་དེ་གྱུར་རེད། རེད་རེད་རེད། གཞན་ཟིང་འཁྲུག་ལམ་སང་ལངས་ཡ་མ་རེད། ད་དེ་ངས་ཏོག་ཙམ་མ་ཡང་ང་རང་ཡང་ལོ་རྒྱུས་ཤེས་པ་ཞུ་དགོས་རེད་བ། རེད་བ་རེད་བ། ཨ་ནི་སྐད་འབོད་ཡག་པོ་ཞེ་པོ་བྱས་ནས་ད་ལྟ་ང་ཚོ་ལོ་རྒྱུས་ཀྱི་ད་མ་ཚད་ལམ་རྩེ་རྡོ་རིང་ལྟ་བུ་གསུམ་བཅུའི་དུས་དྲན་ཟེར་རྩ་ཆེན་པོ་འདི། འོ་དེ་དུས་མང་ཚོགས་ཚོ་ལ་དང་པོ་ལན་ད་བོད་རང་བཙན་སྐད་རྒྱག་ག་ཤོག་ཟེར་ལན་བཏང་ཡོད་ཚོད་མི་འདུག་ལན་དེ་ག་རེ་ཟེར་ན་རྒྱལ་བ་རིན་པོ་ཆེ་ཕེབས་བཀག་ཞུ་ག་ཤོག་འདི་རེད། བཏང་ནས་ལས་འགུལ་དེ་རྩ་ཆེན་པོ་དེ་འདྲ་བྱུང་བ་རེད། ད་ད་ལྟ་ང་ཚོས་བས་ཉིན་ལོ་ལྟར་རེ་བཞིན་ང་ཚོས་རྟེན་འབྲེལ་བྱས་སྡོད་དེ་འདྲ་བྱུང་བ་རེད་བ། རེད་བ། ད་དེའི་རྒྱ་ནག་གཞུང་ལ་ངོ་རྒོལ་གྱེན་ལོག་བྱས་རྒྱུ་རྐྱེན་དེ་ལ་བརྟེན་བྱས་ནས་ད་དེ་གི་ཉི་མ་དེའི་རྗེས་ནས་ཉི་མ་ཁ་ཤས་རིང་ལྷ་ས་ནས་དྲག་གནོན་ཞེ་དྲག་བྱས་ཡོད་ས་རེད་བ། སྐབས་དེ་ད་གསུམ་བཅུའི་དུས་དྲན་གྱི་ཟླ་བ་3་པའི་ཚེས་1་གི་རྒྱ་ནག་གཞུང་ལ་ངོ་རྒོལ་གྱེན་ལངས་བྱས་ཡ་གི་རྗེས་ཀྱི་ཉི་མ་དེ་ཚོ་ལ་ག་འདྲ་ག་འདྲ་བྱུང་ཡོད་རེད། འདིའི་བར་དུ་དེ་ད་ང་ད་ལྟ་གོང་དུ་ཞུས་པ་ལྟར། ད་ང་རའི་གནས་ཚུལ་ཅིག་དེ་སྙན་པོ་ཞུ་དགོས་འདུག་མ་ཞུ་ཡོང་མི་འདུག་ལགས་སོ། ང་ད་དེ་དུས་ད་ནས་གསུམ་བཅུའི་དུས་དྲན་ལངས་ནས། དངོས་སུ་ངོ་ལོག་ཟིང་འཁྲུག་མ་ལངས་བར་དུ་ཉི་མ་ག་ཚད་བྱུང་བ་རེད་ཟེར་ན། ཉི་མ་10་ཙམ་ཅིག་བྱུང་བ་རེད། དུས་ཚོད་ཉི་མ་10་ཙམ་ཅིག་ལགས་སོ། དུས་ཚོད་ཉི་མ་10་དེའི་རིང་ལ་རྒྱ་མི་གུང་ཁྲན་གྱི་རྒྱང་བསྒྲགས་ཐོག་ནས། ད་ཉི་མ་སྙིང་རྗེ་རེ་ད་ཐེངས་མ་བརྒྱ་ཕྲག་ག་རེ་བཤད་དགོས་རེད་ཟེར་ན། ད་ཁྱེད་རང་ཚོ་བོད་གཞུང་ལོག་སྤྱོད་པའི་ཕྱོགས་ལ་ལངས་ན་མེ་སྒྱོགས་ཀྱི་ཐ་ལ་ཆགས་ཀྱི་རེད། ང་ཚོ་ཀྲུང་དབྱང་ཕྱོགས་ལ་ཡོང་ན་འོད་ཟེར་སྟོང་ལྡན་ཡོད་རེད། ད་ལམ་ཁ་གདམ་ཁ་བྱིས་བྱས་ནས། སྐབས་དེ་དུས་རྒྱང་བསྒྲགས་བཙུགས་ས་རེད་ལྷ་ས། རྒྱང་བསྒྲགས་ཟེར་གྱི་ཡོད་རེད། ལགས་སོ་ལགས་སོ། རྒྱང་བསྒྲགས་ནང་ནས་འདི་ཉི་མ་སྙིང་རྗེ་བཤད་པ་རེད་ད། འདི་བཤད་དུས་ཟེར་ན་ད་ང་ཚོ་གོ་གི་རེད་བ། ལགས། ད་ང་བསམ་བློ་འཁོར་བ་རེད། ད་ང་འདི་དང་འབྲེལ་བ་ཆགས་ནས་ང་འདི་མ་ཞུ་ན་འགྲིག་གི་མི་འདུག་ག་རེ་ཟེར་ན། ཨ་ནི་ང་དངོས་གནས་བྱས་ན་ད་ཟིང་འཁྲུག་ལངས་རོགས་ཡོད་རེད། མི་གང་ག་བྲོས་ཡ་བྲོས་ཐུབ་པ་བྲོས་རྩིས་བྱེད་ཀྱི་ཡོད་རེད་བ། ལགས། ང་བྲོས་དགོས་ཡ་ཡོད་མ་རེད། ང་ཟེར་སྟོད་ས་དཀར་དགོན་པར་ས་མཚམས་ལ་རེད་བ། ལགས། ང་ལྷ་ས་རྟ་དང་རྟ་དྲེལ་ཅིག་དང་མར་ཀོང་ས་དཀར་དགོན་པ་ཐོན་འགྲོ་ངེས། ང་ཐོན་བཞག་ན་ང་རྒྱ་གར་སླེབས་ཡོད་རེད། ང་ཚོ་ང་ཚུད་ཡོད་མ་རེད། ཡིན་ནའི་དེའི་ཉི་མ་10་པོ་དེའི་རིང་ལ་ད་ངས་མི་ཚེ་འདིའི་རིང་གི་གདམ་ག་གལ་ཆེ་ཤོས་དེ་ངས་བྱེད་ཐུབ་པ་རེད་ད། ག་རེ་ཟེར་ན་ངས་སྟོད་ས་དཀར་དགོན་པ་ལ་མ་ཕྱིན་པ་བྱས། ལགས། ཨ་ནི་བོད་ཟླ་བོད་ཚེས་དེ་མ་གཏོགས་ད་ངས་སྤྱི་ཚེས་ཨང་ངེས་ཀྱི་མི་འདུག་བོད་ཚེས་9འི་ཉིན་གང་འདི་ཨ་ནི་ང་བཀའ་ཤག་ལ་ངས་ཐོན་ཕྱག་ཞུས་ཚར་རེད། མི་གཅིག་གིས་འབྱོར་ཕྱག་ཞུས་པ་རེད། འབྱོར་ཕྱག་ཟེར་ཚུར་འབྱོར་བ་ཡིན་ཟེར་གོ་རེད་བ། ལགས་སོ་ལགས། ང་ཕྱིན་ད་ཡོད་མ་རེད། ད་ང་འབྱོར་ཕྱག་ཞུ་དགོས་ཟེར། ང་ཆེད་མངགས་ཟིང་འཁྲུག་ནང་ཞུགས་པའི་ཆེད་དུ་འབྱོར་ཕྱག་ཞུས་པ་རེད། ད་ལམ་ཁ་གཉིས་ཀྱི་གདམ་ག་བྱེད་དགོས་རེད་བ། ལགས། ད་ཕ་ཚེ་ཕོ་རབ་ནས་གཞུང་ས་དགའ་ལྡན་ཕོ་བྲང་བཀའ་དྲིན་ཚོར་བ་རེད་བ། ལགས་སོ། ད་གང་འཚམ་དེ་སླེབས་དུས་ད་ལང་ས་གཅིག་མ་གཏོགས་ཡོད་མ་རེད་བ་ད། རེད་བ། རེད། ང་བྲོས་འགྲོ་གི་མ་རེད། ང་རང་ལས་ཀ་བྱེད་ས་ཕྱིན་ཤག་སྟོད་ས་དཀར་དགོན་པ་སླེབས་ཀྱི་རེད། ང་ས་མཚམས་སླེབས་ཚར་བ། ཡིན་ནའི་ངས་འདི་ཕར་བཞག་ཨ་ནི་ཆེད་མངགས་ཟིང་འཁྲུག་ནང་ལ་ཞུགས་ཡག་ཆེད་དུ་ཚེས་པ་9འི་ཉིན་གང་འདི་ནོར་བུ་གླིང་ཁའི་བཀའ་ཤག་ལ་ངས་འབྱོར་ཕྱག་ཞུ་ག་ཕྱིན་པ་རེད། ད་འབྱོར་ཕྱག་ཞུ་དུས་ཙམ་ནས་བཀའ་ང་ཚོ་འདི་དུས་ནས་རིམ་པ་བཞི་པ་ཟེར་གྱི་རེད། སྲས་རྣམ་པ། བྱེད་དུས་ང་ཚོ་ཡང་འབྱོར་ཕྱག་ཞུ་ས་དེ་མི་གི་བཀའ་བློན་ཚོ་སྐུ་མདུན་ཡར་བཅར་དགོས་རེད། ནམ་རྒྱུན་འགྲོ་ཆོག་གི་རེད། རིམ་པ་བཞི་པ་ཡན་ཆད་དེ། ལགས། ད་ཡིན་ནའི་སྙན་སེང་དེ་བཀའ་དྲུང་བརྒྱུད་ནས་ཞུ་དགོས་རེད་བ། བཀའ་དྲུང་དེ་དེ་དུས་དགེ་རྒྱས་པ་ཟེར་ནས་ངའི་སྤུན་ཀྱག་འགྲོ་གི་རེད། ང་ཨ་ཁུ་ཨ་ཁུ་འདྲ་བོ་རེད། ཨ་ཁུ་ལགས་བཀའ་ཤག་སྒང་འདུག་ལགས། བཀའ་དྲུང་དགེ་རྒྱས་པ། བཀའ་དྲུང་དགེ་རྒྱས་པ་ལ། ཨ་ཁུ་ལགས་ང་འབྱོར་ཕྱག་ཞུ་ག་ཡོང་མི་ཤེས། འབྱོར་ཕྱག་ཨེ་གསུང་གི་འདུག་ཁོ་ཧང་སང་སོང་ང་། ཧང་སང་ཡ་ག་རེ་ཟེར། རྒྱལ་བ་རིན་པོ་ཆེ་ཕེབས་ཚར། བཀའ་བློན་གང་ག་ཕེབས་ཚར་ད། བྲོས་ཚར་གང་ག་དེ་ཚོ་བཀའ་ཤག་སྟོང་པ་རེད་འདུག་བ། ལགས་སོ། ཡིན་ནའི་ཁོང་གིས་ང་ལ་བཤད་ཆོག་མ་རེད། གསང་བ་རྦད་དེ་ཞེ་པོ་ཆེན་པོ་མནའ་སྐྱེལ་འདུག་བ། བཤད་རྒྱུ་མེད་པ། རྒྱལ་བ་རིན་པོ་ཆེ་ཕེབས་པ་བཤད་རྒྱུ་མེད་པ། བཀའ་ཤག་བོད་ཆེན་པོ་བཤད་རྒྱུ་མེད་པ། དེ་ཚོ་ང་ལ་ཡ། འབྱོར་ཕྱག་ཨེ་ཟེར་ཧང་སང་། ང་རའི་ལྐུགས་པ་རེད་ཏེ་ཟེར་དོགས་པ་ཟ་དགོས་རེད་བ། ཡིན་ནའི་བཀའ་བློན་བཀའ་ཤག་སྟོང་པ་ཡིན་ངས་ཁྱོད་དོགས་པ་ཟ་མ་བཅུག་རེད་རེད། ཨ་ནི་ངས་འབྱོར་ཕྱག་ཞུས་པ་རེད། འབྱོར་ཕྱག་ཞུས་ནས་ཆེད་མངགས་ནོར་བུ་གླིང་ཁའི་བཀའ་བཀོད་ཁང་ལ་བཅར་ནས་ང་ཟིང་འཁྲུག་ནང་ལ་ཞུགས་མཁན་དང་བླངས་ཡིན་ཟེར་ངས་དང་བླངས་མིང་ཐོ་བཀོད་པ་རེད། འདི་ང་ནོར་བ་མེད། ད་ལྟའི་ང་ཅི་དཔེ་མི་སྲིད་པ་ངས་འདི་དངོས་གནས་གདམ་ག་ཡག་པོ་བྱས་ཤག་བསམ་གྱི་ཡོད། དེས་རྐྱེན་པས་ང་བཙོན་ཁང་དང་ལས་མི་རུ་ཁག་བསྡོམས་ལ་ལོ་20་བསྡད་པ་ཡིན། བསྡད་གོ་ཆོད་སོང་། འགྲིག་སོང་། གཞུག་གུ་རྒྱལ་བ་རིན་པོ་ཆེ་རྒྱ་གར་ལ་མཇལ་དུས་སྤོབས་པ་མཐོ་པོ་ཅིག་མཇལ་ཡོད་པ་ཆགས་སོང་། རེད་རེད་རེད། དེ་ནས་ཁྱེད་གང་བྱུང་བར་གསུངས་ཡིན་པ། ད་ལགས་སོ། དེ་ག་རེ་བྱུང་བར་ཟེར་དེའི་བར་དུ་འབྱོར་བ། ལགས་སོ། འདི་བྱས་དང་། ངས་ཧ་ག་རེ་གོ་བར་ཟེར་ན་ང་འགྲོ་བའི་ཉིན་གང་ཚེས་པ་9་རེད་བ། ཚེས་པ་9འི་ཉིན་གང་འདི་ཞབས་བརྟན་ལྷ་ཁང་ལ་ཚོགས་འདུ་ཚོགས་སོང་། ཚོགས་འདུ་ཚོགས་ནས་ཚོགས་འདུ་འདི་ཨ་ནི་སང་ཉིན་ཚོགས་འདུ་ཚོགས་ཆེན་ཚོགས་ཡ་ཡིན། ཡིན་ནའི་སང་ཉིན་ཡན་གོང་རེད་ཤག་ཡན་གོང་མཁྱེན་གྱི་རེད་བ། ཚེས་གྲངས་སྡུག་ཅག་ཟེར་གྱི་ཡོད་རེད། ལགས་སོ། བྱ་བ་བྱེད་མ་ཉན་པས་ཡན་གོང་རེད་ཤག་བྱས་ཙང་གནངས་ཉིན་གང་ཚོགས་འདུ་ཡིན་ཟེར་སོང་། གནངས་ཉིན་གང་དེ་ཟིང་འཁྲུག་ལངས་པ་རེད། ཚོགས་འདུ་ཚོགས་ལོང་བྱུང་བ་མ་རེད། ལགས་སོ། ད་གཞུག་གུ་བྱེད་དུས་ཚོགས་འདུ་འདིའི་ཐོག་ལ་རྒྱལ་བ་རིན་པོ་ཆེ་ཕེབས་ཚར་རེད་ཟེར་ཁྱབ་བསྒྲགས་བྱས་རེད་དོ། གཞུག་གུ་ཤེས་ཡ་རེད་ད། ཚོགས་འདུ་འདི་ཚོགས་ཡོད་རོགས་བྱས་ན་ནོར་བུ་གླིང་ཁའི་མཐའ་འཁོར་གྱི་མི་སྟོང་ཕྲག་མང་པོའི་སྲོག་འཕྲོ་བརླག་ཁྱོན་འགྲོ་གི་མ་རེད། མང་ཚོགས་དེ་ཤེས་ཀྱི་ཡོད་མ། རྒྱལ་བ་རིན་པོ་ཆེ་ཕེབས་ཚར་ཤེས་ཀྱི་ཡོད་མ་རེད། ཨ་ནི་ནོར་བུ་གླིང་ཁ་ཀྲུང་བྱས་བསྡད་ཡོད་རེད་བ། ཨ་ནི་རྒྱ་མིས་མེ་སྒྱོགས་བརྒྱབ་ནས་བསད་རེད་བ། རེད་རེད། ཨོ་དེའི་བར་དུ་དེ་དེ་འདྲ་ཞིག་བྱུང་བ་མ་གཏོགས་ཡང་ང་ད་བོད་ཚེས་9་ལ་ཟིང་འཁྲུག་མ་ལངས་གོང་ཉི་མ་གཉིས་ལ་གཞི་ནས་འབྱོར་ཕྱག་ཞུས་ནས་ཟིང་འཁྲུག་ནང་ལ་ཞུགས་པ་རེད། རེད། ད་སྐྱབས་མགོན་རིན་པོ་ཆེ་ཆིབས་བསྒྱུར་གནང་ཡ་དེ་ཕྱི་ཟླ་3་པ་གི་ཚེས་17་རེད་བ། རེད་རེད། ཚེས་17་གི་དགོང་དག་ཕར་ཐོན་ཡ་རེད། ཨ་ནི་ད་ཁྱེད་རང་ཚོ་རྣམ་པ་ཚོ་གིས་ག་འདྲ་བྱས་ནས་ཧ་གོ་སོང་། སྐྱབས་མགོན་རིན་པོ་ཆེ་ད་ཕར་ཆིབས་བསྒྱུར་ བྱས་ཙང་ང་ཚོས་ད་ཧ་ སྐུ་མདུན་ཕེབས་འབྱོར་བ། ཨ་ནི་ང་ཚོ་དེ་དུས་བསྡད་ས་དེ་ངའི་སྐྱེ་དམན་གྱི་ནང་ཅིག་གཞུང་ཞབས་ཡིན་པ་དགའ་བདེ་ཟེར་མཁན་འབྱོར་རེད། དགའ་བདེ་ཟེར་མཁན་ཅིག་འདིའི་ནང་ལ་ཆུ་བཞི་སྒང་དྲུག་ཕོ་ཁང་གཟིགས་རྒྱབ་ཕྱག་མཛོད་འདུག་ག་ཁོ་ཚོ་ང་ཆུ་བཞི་སྒང་དྲུག་ཁམས་པ་མང་པོ་ཡོད་རེད། ཁམས་པ་མང་པོ། འོ་དེ་དུས་ཟེར་ནས་ད་ང་ཚོ་ག་དུས་ཧ་གོ་བ་རེད་ཟེར་ན། བོད་ཚེས་13་གི་ཞོགས་ཀས་ད་ཟིང་འཁྲུག་ལྷོད་འཇགས་བཏང་རེད་པ། ང་ཚོ་ཕམ་པ་རེད་པ། ཟིང་འཁྲུག་ལྷོད་འཇགས་བཏང་ནས་གཞུག་གུ་གཞི་ནས་བཙོན་པའི་གྲས་ནས་ཡིན་པ་གཞུང་ཞབས་སྨིན་སྐྱིད་གླིང་ང་ཟེར་མཁན་འདི་རྒྱ་མིའི་དམག་སྒར་ལ་བཙོན་ཁང་ནང་ལ་བཅུག་ནས་བཙོན་ཁང་ནང་ནས་རྒྱང་བསྒྲགས་ཐོག་ལ། དེ་དུས་ལྷ་སར་མང་ཙམ་བཞག་ཡོད་མ། ལྷ་སར་དམག་དེ་དེ་རྒྱག་གི་ཡོད་རེད། བྱས་ཙང་ད་ལྷ་སའི་དམག་མ་རྒྱག་རོགས་གྱིས། རྒྱལ་བ་རིན་པོ་ཆེ་ཕེབས་ཚར་རེད། ང་ཚོ་གང་ག་བཙོན་ཁང་ལ་ཡོད་ཟེར་རྒྱང་བསྒྲགས་བཤད་སོང་ང་། འོ་དེ་དུས་གཞི་ནས་ཧ་གོ། ལགས་སོ་ལགས་སོ་ལགས་སོ། ད་དེ་དུས་ན་གཟིགས་རྒྱབ་ཕྱག་མཛོད་ཟེར་སོང་བ། འདི་ལ་ང་ཚོ་སྔས་མར་བོད་ལ་ཟེར་མེད་ངས། ང་ཤི་ནས་དབུགས་འགྲོ་བ་མི་འདུག་ཟེར་ཞིག་འོ་དེ་ཟེར་རྒྱུ་ཧན་ཚོ་བྱུང་སོང་ང་། རེད། ཁོང་ལྷ་སའི་ནང་ལ་ཞོལ་ཁང་རྒྱ་མིའི་ཁང་པ་ལ་མེ་རྒྱག་ག་ཕྱིན་ཁོ་རང་རྨས་འདུག་ག་ལགས་སོ། རྨས་ནས་སྡུག་པོ་རྨས་བཞག་སྟེ་རྒྱལ་བ་རིན་པོ་ཆེ་ཕེབས་ཤག་ཟེར་ནས་མ་གཏོགས་དབུགས་ཕྱིན་མ་སོང་ང་། ཨ་ནི་ཞོགས་ཀས་ཆུ་ཚོད་4་པ་ཙམ་ལ་རྒྱང་བསྒྲགས་བཏང་སོང་། ངས་ལམ་སང་དེ་གཟིགས་རྒྱབ་ཕྱག་མཛོད་ལགས་ད་བློ་བདེ་པོ་གནང་། རྒྱལ་བ་རིན་པོ་ཆེ་ཕེབས་ཚར་ཤག་བྱས་པས། འོ་སྟབས་ཡག་ལམ་སང་ཤི་སོང་། ད་དེ་དུས་ཕྱིན་ནས་ཧ་གོ་བ་རེད། དེ་དུས་ང་ཁྱེད་རང་ཚོ་ཚང་མ་བཙོན་ཁང་ནང་ལ་ཡོད་རེད། ལགས། དེ་དུས་བཅུག་ཡོད་མ་རེད། དེ་དུས་དེ་ཟིང་པ་ཡོང་རྒྱུ་རེད། ང་ཚོ་དགའ་བདེ་ནང་བསྡད་ཡོད་རེད། ཨ་ལས་ལགས་སོ། ཟིང་འཁྲུག་ཚར་ནས་ཨ་ནི་ཟིང་གི་རེད་པ། ང་ཚོ་དམག་སར་སླེབས་ཡོད་མ་རེད། དམག་སར་མ་སླེབས་ག་རེ་ཟེར་ན། ང་དང་བླངས་ཡིན་ཞུས་པ་མ་གཏོགས་ང་ལས་ཀ་བཀོད་སྒྲིག་གནང་ཡོད་མ་རེད། ལགས་སོ། ལས་ཀ་བཀོད་སྒྲིག་མེད་པར་གཞུང་གི་བཀའ་བཀོད་མེད་པ་ལ་དེ་པ་ག་ས་གར་ཕྱིན་པ་རེད། ཡང་ད་ལྟའི་འཕགས་པ་ལྷ་མཁན་ཆུང་འདྲ་པོ་ཡོང་བ་ཉེན་ཁ་ཡོད་རེད། རེད་རེད། དེ་དུས་ང་ཚོ་འགྲོ་ནུས་ཡོད་མ་རེད། ང་ལས་ཀའི་བཀོད་སྒྲིག་མ་གནང་གོང་ལ་ཟིང་འཁྲུག་ལངས་པ་རེད་པ། རེད་རེད། འོ་འདུག་སེ་རེད། ཨ་ནི་ད་སྐྱབས་མགོན་རིན་པོ་ཆེ་ཕར་ཆིབས་བསྒྱུར་གནང་ཚར་ད་ལབ་དེ་གང་ལ་མི་ཚང་མ་གི་ད་སེམས་ནང་ལ་གཅིག་བྱས་ན་ལྷོད་ལྷོད་བྱུང་ཡོད་ཀྱི་རེད། གཅིག་བྱས་ན་ཡང་དངངས་སྐྲག་འདྲ་བོ་ཞིག་བྱས་ནས་སོ་སོ་ཕར་འགྲོ་ཡ་གི་དེ་འདྲའི་ད་འདྲ་མི་འདྲ་བྱུང་གི་རེད་པ། ཨོ་རེད། སྐྱབས་མགོན་རིན་པོ་ཆེ་ཚང་ཚ་དེ་ག་ད་སྐུ་ངོ་ཡིན་ན་ཕར་རྒྱ་གར་ལ་ཕེབས་ཡོད་མ་རེད། སྐབས་དེ་ལ་ཅིག་ལྷ་ས་ནང་ནས་མི་མང་པོ་ཅིག་དེའི་རྗེས་ནས་ཡང་རྒྱ་གར་ལ། རེད་རེད་རེད། ད་དེ་འདྲ་མི་འདྲ་ཡོད་རེད། ད་དེ་འདྲ་མི་འདྲ་ཡོད་རེད། ད་ང་ཚོ་དེ་དུས་དེ་འདྲ་ཡི་བོད་ཡ་ས་ཨ་ནི་བསམ་ཁོག་མ་བྱུང་། ད་རྒྱ་མི་བཙོན་ཁང་འཛུལ་ཡ་རང་བྱས་བྱས་ཤིག་མ་གཏོགས་དེ་འདྲ་བྱས་ཤིག་ད་ང་ཚོས་དང་པོ་ང་རང་འགྲོ་ཆོག་ཆོག་ངས་དེ་གིན་ཞུས་པ་རེད་པ། ལགས། ཕྱིན་ཡོད་མ་རེད། ད་ལས་ཀ་ཚར་ཚར་རེད། རྒྱལ་བ་རིན་པོ་ཆེ་ཕེབས་ཚར་རེད་བསམ། ཨ་ནི་དེ་འདྲ་གི་དེ་ཡོད་མ་རེད། ད་དེ་ནས་དེ་བྱས་ནས་ཨ་ནི་གཞུག་གུ་ལམ་སང་རྒྱ་མི་བཙོན་ཁང་བཅུག་པ་རེད་པ། ལགས། ད་གནད་འགག་གཅིག་འོ་ད་ལྟའི་གཅིག་ཆེན་པོ་གཅིག་འདི་ཆགས་ཀྱི་ཡོད་རེད། ད་ཁོ་ཚོ་དྲང་ཨ་ནི་མི་མང་པོ་ཅིག་ད་ནོར་བུ་གླིང་ཁའི་མི་འཕྲོ་བརླག་འགྲོ་ཡ་དེ་ཚེས་གྲངས་ཡན་གོང་ཟེར་དེ་བལྟས་ནས། ཡན་གོང་ལ་མ་བལྟས་པ་བྱས་ཚེས་པ་10་ལ་ཚོགས་འདུ་ཚོགས་ནས་རྒྱལ་བ་རིན་པོ་ཆེ་ཡོད་མ་རེད་ཞུ་བ་མ་རེད་ཟེར་ནས་ག་རེ་དོན་དག་ཁོ་ཚོ་ནོར་བུ་གླིང་ཁའི་མཐའ་སྐོར་བསྡད་དགོས་རེད། མི་བསྡད་ཀྱི་མ་རེད་པ། རེད་རེད། རྒྱ་མི་དམག་རྒྱག་ཡ་མེད་པ། དམག་རྒྱག་ས་ཁོ་རང་མེད་པ། དེ་དུས་དམག་ཟེར་དེ་དངོས་གནས་བྱས་ན་ཕྱོགས་གཉིས་ཀ་ལ་དམག་དཔུང་བྱས། ཨ་ནི་རྒྱག་དགོས་རེད་པ། རེད། ང་ཚོ་ཡོད་མ་རེད། ང་ཚོའི་མི་དེ་གའི་མི་མང་དེ་གའི་གླིང་ནོར་བུ་གླིང་ཁའི་ཁ་སྐོར་བསྡད་ཡོད་རེད། དམག་སྒར་ཁག་ནི་དམག་སྒར་ཁག་བསྡད་ཡོད་རེད། འོ་འདི་མ་གཏོགས། དམག་དེ་སྔོན་ཟེར་ནི་ད་དེ་སྔོན་ནས་དམག་ནི་ཟེར་ནི་ཟེར་དགོས་རེད་མ་གཏོགས་ད་ཐ་ན་ལམ་ཁ་མི་ཡོད་ཚད་བསད་པ་ཐ་མ་སྤྲང་པོ་མེད་ཚད་བསད་པ་རེད་འདི་བྱས་པ་རེད་པ། རེད། འོ་འདི་བྱུང་རེད། ད་དེའི་ཐོག་ལ་ད་ལྟ་ཁྱེད་ཀྱིས་ག་རེ་ཟེར་དགོས་རེད། ད་ངས་ད་ལྟ་ཞུ་ཡ་གཅིག་གལ་ཆེན་པོ་གཅིག་ཞུ་ཡ་ག་རེ་ཟེར་ན། དེ་དུས་ཙམ་ནས་ང་ཚོའི་མང་ཚོགས་དང་གཞུང་གི་ད་འདི་ཅིག་ཡོད་རེད་པ། བདེ་འཇགས་ཅིག་བདེ་འཇགས་ཀྱི་ནུས་པ་ཅིག་ཡོད་རེད་པ། ཁོ་ད་གིན་ཞུས་པ་ནང་བཞིན་རེད། མིའི་དུག་ལོག་བལྟ་དགོས་ད། ལགས་སོ་ལགས་སོ། མིའི་དུག་ལོག་ག་རེ་གོན་འདུག་བལྟས། ང་ཚོ་མང་ཚོགས་ཀྱིས་རྒྱལ་བ་རིན་པོ་ཆེ་ཕེབས་པ་དེ་ཟིང་འཁྲུག་ཞོད་འཇགས་བཏང་བའི་གཞུག་གུ་དེ་ལ་མ་གཏོགས་ཤེས་ཡོད་མ་རེད། འོ་འདུག་སེ་རེད། རེད། ད་ད་ལྟ་བར་དུ་ང་ཚོ་གསུམ་བཅུའི་དུས་དྲན་ཟེར་ཕྱི་ལོ་1959་ལོ་ནས་བཙན་བྱོལ་ཆགས་ནས་ད་ལོ་64་འགོར་བ་རེད་བ། རེད་རེད། ད་ལོ་རྒྱུས་ལ་ཕྱིར་ར་ཅིག་ལྟ་དུས་སྒང་ལ་དངོས་གནས་ཅིག་ག་རེ་གསུང་ག་རེ་དགོངས་ཀྱི་འདུག་ད་ང་ཚོ་གི་བོད་ཀྱི་ཅིག་གནས་སྟངས་འདྲ་བོ་ག་འདྲ་ཞིག་ཆགས་པ་རེད་བསམ་གི། ད་དེང་སང་འདྲ་བོ་ཡིན་ན་སྐུ་ངོ་གི་སྤྱིར་བཏང་གི་བོད་ཀྱི་འཐབ་རྩོད་དེ་ག་འདྲ་ཞིག་མཐོང་གི་ཡོད། ག་རེ་གཞུག་མ་གསུང་གི་ཡོད་པས། གཞུག་མ་མ་འོངས་པ། ད་ལྟ་གི་གནས་སྟངས་འདིའི་འོག་ནས། ད་ད་ལྟའི་གནས་སྟངས་འདིའི་འོག་ནས་ད་དཀའ་ལས་ཁག་པོ་རེད་བསམ་གི་འདུག་ག་རེ་ཟེར་ན་རྒྱ་མིས་ད་རྒྱ་མིས་ང་ཚོ་དམག་རྒྱབ་ལག་ཁེལ་ཡོད་མ་རེད་པ། གསལ་པོ་ཞེ་དྲག་རེད་པ། ཏང་ལ་ཁོ་པས་ད་འདིའི་ལོ་རྒྱུས་ཉེ་རབས་ལོ་རྒྱུས་ནང་ཕར་བལྟས་པ་ཡིན་ན་གསལ་པོ་ཞེ་དྲག་ཡོད་རེད། ད་ལྟའི་ང་ཉེ་རབས་ཀྱི་ལོ་རྒྱུས་བོད་ཀྱི་ཉེ་རབས་ལོ་རྒྱུས་མེལ་གོལ་སི་ཊིན་གྱི་དེབ་བཞི་པོ་འདི་དབྱིན་ཇི་བོད་བསྒྱུར་བྱས་པའི་ནང་ནས། ཉེ་རབས་ཀྱི་ལོ་རྒྱུས་ང་ཚོས་མི་མང་པོ་གོ་མ་མྱོང་བའི་སྐད་ཆ། མི་མང་པོ་གོ་མ་མྱོང་བའི་གསང་བ་མང་པོ་ངས་འདི་ནས་ཧ་གོ་ཡོད་རེད། ང་འདི་ཡིག་སྒྱུར་བྱས་ཙང་ཧ་གོ་བ་རེད་མ་གཏོགས་ང་རང་དཔེ་ཆ་ཀློག་རྒྱག་གི་མེད། རེད། བྱས་ཙང་དེ་འདྲས་བྱས་ནས་ང་ཚོས་ དེ་ད་ཕན་ཆད་དེ་འདྲ་རེད། ད་ད་ལྟའི་གནས་སྐབས་སུ་ག་རེ་རེད་ཟེར་ན། རྒྱ་མི་གུང་ཁྲན་གྱིས་ད་ངས་གོ་ཡ་བྱས་ན་བོད་རྒྱ་ཞི་མོལ་ཡོད་རེད་བ། བོད་རྒྱ་ཞི་མོལ་དེ་ལ་ཁོས་ཆ་རྐྱེན་སྡུག་ཅག་ཞེ་པོ་ཅིག་བཏོན་གྱི་ཡོད་རེད་ཟེར་འདུག་བ་ད། ག་རེ་ཟེར་ན་བོད་དེ་ལོ་རྒྱུས་ཐོག་ནས་ཀྲུང་གོའི་མངའ་འོག་ཡིན་ཁས་ལེན་བྱེད་དགོས་ཡོད། འདི་ཁས་ལེན་གནང་ཐབས་རྩ་བ་ནས་ཡོད་མ་རེད། འདི་ཁོ་གྲོས་མཐུན་དོན་ཚན་17བཞག་དུས་རྒྱ་མི་ལྷོད་ཡངས་ཤོར། ཁོས་ལྷོད་ཡངས་ག་རེ་ཤོར་ཟེར་འདི་དུས་ཙ་ནས་ང་ཕོད་ལ་ཁོ་ཚོས་ང་ཕོད་བར་དུ་ཆབ་མདོ་བར་དུ་དམག་བརྒྱབ་ཚར་ནས་ཨ་ནི་བཙན་ཤེད་ཀྱི་ཐོག་ནས་གྲོས་མཐུན་དོན་ཚན་བཞག་བཅུག་པ་རེད་བ། བཞག་དུས་ཙ་ནས་གྲོས་མཐུན་དོན་ཚན་17ནང་ལ་བོད་འདི་རྒྱ་མིའི་མངའ་ཁོངས་བྱེད་ཀྱི་ཡིན་ཟེར་མ་གཏོགས་ལོ་རྒྱུས་ཐོག་ནས་བོད་རྒྱ་ཁོངས་ཡིན་ཟེར་བྲིས་ཡོད་མ་རེད། ལགས་ལགས། བྱས་ཙང་ད་ད་ལྟ་ཁོ་ཆ་རྐྱེན་འདི་བཏོན་དགོས་རེད་བ། འདི་ཙང་ད་རེད། རྒྱ་བོད་ཞི་མོལ་ཡོད་མ་རེད། བྲིས་ཡོད་མ་རེད། རེད། སྐུ་ངོ་ད་ཆ་རྐྱེན་འདི་ད་ནི་རྒྱུན་རིང་པོ་རེད། ཅིག་ངོ་མ་ནས་བོད་དེ་རྒྱ་ནག་གི་ལོ་རྒྱུས་ཐོག་ནས་ཁོངས་ཡིན་པ་ཆ་རྐྱེན་བཏོན་ཡོད་རེད། སྐྱབས་མགོན་རིན་པོ་ཆེ་གིས་དེ་བོད་ནི་ལོ་རྒྱུས་སྒང་ནས་རྒྱ་ནག་གི་ཆ་ཤས་ཡིན་པ་དེ་ཁོ་རང་གིས་རྩ་བ་ཉིད་ནས་གསུང་ཐུབ་ཀྱི་མ་རེད། དེ་འདྲས་གསུངས་ཡོད་རེད་བ། ད་སྐུ་ངོ་ངའི་དྲི་བ་མཐའ་མ་དེ་དུས་ཚོད་ཞེ་དྲག་མི་འདུག་ད་ས་ཆ་ག་ས་ག་བ་ན་བོད་པ་དེ་ཚོ་གི་འཛམ་གླིང་ས་ཕྱོགས་གང་ས་ན་གསུམ་བཅུའི་དུས་དྲན་ཟེར་སྲུང་བརྩི་ཅིག་བྱེད་ཀྱི་ཡོད་རེད་བ། ཡོད་རེད་བ། ད་གསུམ་བཅུའི་དུས་དྲན་འདི་གི་ལོ་རྒྱུས་ཀྱི་དོན་སྙིང་དང་གསུམ་བཅུའི་དུས་དྲན་ཟེར་ཡ་དེ་ག་འདྲས་ཅིག་ལ་ད་ལོ་ཆུང་ཆུང་དེ་ཚོ་གི་ངོས་འཛིན་དང་སྲུང་བརྩི་ག་འདྲ་བྱས་ནས་བྱེད་དགོས་པ་རེད་དགོངས་ཀྱི་ཡོད་ན། ད་གསུམ་བཅུའི་དུས་དྲན་མུ་མཐུད་ནས་དྲན་གསོ་བྱེད་དགོས་ཡ་དང་མུ་མཐུད་ནས་སྐད་འབོད་བྱེད་དགོས་དེ་ངས་གལ་ཆེན་པོ་ཞེ་དྲག་བསམ་གྱི་ཡོད་རེད། འདི་ག་རེ་ཟེར་ན་ངས་ལྟ་དུས་ནས་ད་ལྟ་རྒྱ་མིས་སྐད་ཆ་བཤད་ཡོང་ང་། ལོ་རྒྱུས་ཀྱི་རྡོ་རིང་ཟེར་ཡོང་ང་། ལའོ། ལོ་རྒྱུས་ཀྱི་རྡོ་རིང་ཆགས་ཀྱི་ཡོད་ད་དེ། བོད་མང་ཚོགས་ཀྱིས། བོད་མང་ཚོགས་ཁྲི་སྟོང་མང་པོ་ཁྲོམ་གཞུང་ལ་ཕྱིན་ནས་བོད་རང་བཙན་ཡིན་ཟེར་སྐད་འབོད་བྱས་པ་དེ་ལོ་རྒྱུས་རྩ་ཆེན་པོ་ཞིག་ཆགས་ཀྱི་ཡོད་རེད། བོད་པའི་མང་ཚོགས་རྒྱ་མིས་ད་ལྟའི་མཐོ་རིམ་ལོག་སྤྱོད་རུ་ཚོགས་མངའ་བདག་ཆེན་པོ་གསུམ་གྱིས་བྱས་པ་རེད་ཟེར་མ་གཏོགས་མང་ཚོགས་ག་གེ་བྱས་མེད་སྐད་ཆ་རེད་བ། འདི་ཉིད་ང་སྐད་འབོད་བྱེད་མཁན་མང་ཚོགས་བྱས་པ་རེད་བ། འདི་ཞེ་པོ་ཅིག་རྩ་ཆེན་པོ་བརྩི་གི་ཡོད་དེ། ད་ད་ལྟའི་གནས་སྐབས་སུ་རྒྱ་བོད་ཞི་མོལ་ཟེར་ཡ་དེ་ངས་ཟེར་ན་ངས་རེ་བ་ཁྱོན་མཐོང་གི་ཡོད་མ་རེད། ག་རེ་ཟེར་ན་ཁོས་རྒྱ་མིས་ཆ་རྐྱེན་འགྲིག་ཐབས་ཁྱོན་མེད་པའི་ཆ་རྐྱེན་ཅིག་བཏོན་གྱི་ཡོད་རེད། ལོ་རྒྱུས་ཐོག་ནས་བོད་རྒྱ་ཁོངས་དེ་ལོ་རྒྱུས་ཐོག་ནས་བོད་རྒྱ་ཁོངས་དེ་ཁས་ལེན་ཐབས་རྩ་བ་ནས་ཡོད་མ་རེད་པ། བོད་རྒྱ་ཁོངས་ཆགས་ཡོད་མ་རེད་པ། ལགས། ལོ་རྒྱུས་རྙིང་པ་སྔ་མོའི་ལོ་རྒྱུས་ད་ད་ལྟའི་དུས་ཚོད་ཡིན་མིན་གང་ཞིག་ལོ་རྒྱུས་རྙིང་པ་བཤད་པ་ཡིན་ནའི་རེད་པ། སྟབས་བདེ་པོ་བཤད་པ་ཡིན་ན་རྒྱ་མིས་བོད་མངའ་ཁོངས་ཟེར་ཡོད་རེད་པ། རྒྱ་ནག་གོང་མ་སོག་པོས་བྱེད་དུས་ཙ་ནས་བོད་རྒྱ་མིའི་མངའ་ཁོངས་ཡིན་ཁས་ལེན་བྱེད་མྱོང་ཡོད་རེད་བོད་པས། འདི་ག་རེ་ཟེར་ན་ཁོ་ཇིང་གིས་ཁཱན་གྱི་ཚ་བོ་ཡིན་པ་གོ་དན་ཟེར་མཁན་ཁོ་མི་གི་ས་མཚམས་ལ་ཡོང་ནས་ཨ་ནི་བོད་ལ་ཆིངས་རྒྱག་དགོས་ཡོད། བོད་མངའ་ཁོངས་བྱེད་དགོས་ཡོད། དེ་དུས་བོད་མངའ་ཁོངས་བྱེད་ཀྱི་ཡིན་ཟེར་བོད་པས་ཁས་ལེན་བྱས་འདུག་བ། འདི་གཞུག་གུ་འགྲོ་མགོན་འཕགས་པ་ཆོས་རྒྱལ་འཕགས་པ་རྒྱ་ནག་གོང་མའི་དབུ་བླ་གནང་དུས་ཙ་ནས་འགྲོ་མགོན་ཆོས་རྒྱལ་འཕགས་པ་ལ་བོད་ཁྲི་སྐོར་13དེ་དབང་ཡོན་ལ་ཕུལ་བ་ཡིན་ཟེར་བ་རེད། དངོས་གནས་བྱས་ན། ལགས། སོག་པོའི་སྐད་ཆ་དེ་འདི་ནས་དབང་ཡོན་ཕུལ་ཚར་རེད། དབྱིན་ཇིས་རྒྱ་གར་ཟས་པ་རེད། གཞུག་གུ་རྒྱ་གར་རང་བཙན་སྤྲད་པ་རེད། དངོས་གནས་བྱས་ན་ལོ་རྒྱུས་ཐོག་ནས་རྒྱ་མིས་ཟས་པ་རྒྱ་མི་ལ་རྩོད་པ་ཅིག་བྱུང་ཡོད་རེད་མ་གཏོགས་རྒྱ་མིས་ཚུར་ཕུལ་ཚར་རེད་དབང་ཡོན། སྐད་ཆ་ཁྱོན་ཡོད་མ་རེད་དངོས་གནས་བྱས་ན། ད་དེའི་བར་དུ་གི་ལོ་རྒྱུས་ད་བོད་རང་བཙན་ཤོར་སྟངས་ཡོད་རེད་པ། ལགས་ལགས། བོད་ཀྱི་ཉེ་རབས་ལོ་རྒྱུས་ནང་ཤོར་ཡོད། ད་དེ་ཨ་ལས་དེ་རིང་དུས་ཚོད་ཞུ་ཡ་དུས་ཚོད་མ་རེད། ཡང་གཞུག་མ་གོ་སྐབས་བྱུང་ཞུ་ཆོག་རེད་པ། ལགས། སྐུ་ངོ་ཐུགས་རྗེ་ཆེ་གནང་། དེ་ཡང་དུས་ཚོད་ཀྱི་ང་གཉིས་འདི་མཚམས་འཇོག་དགོས་བྱུང་སོང་། འོ་ཏག་ཏག་རེད་དེ། ཅིག་གསུམ་བཅུའི་དུས་དྲན་དང་ད་ཕྱི་ལོ་1959ལོ་གི་ཕྱི་ཟླ་3པའི་ཚེས་10ཉིན་གྱི་བོད་མི་མང་གི་ངོ་རྒོལ་གྱེན་ལངས་བྱས་ཡ་ད། སྐབས་དེ་ལ་ལྷ་ས་ན་དངོས་སུ་བཞུགས་པ་རེད། ཨ་ནི་དེ་འོ་དེ་རེད། ངས་མཉམ་དུ་གླེང་མོལ་བྱས་ལ་ཐུགས་རྗེ་ཆེ་གནང་། དེ་རེད། ཐུགས་རྗེ་ཆེ། ཁྱེད་ཀྱིས་ད་ང་ཡ་ཁྱེད་ཀྱིས་དེ་རིང་ང་ལ་བཅར་འདྲི་གནང་ལ་ཐུགས་རྗེ་ཆེ་གནང་། གླེང་མོལ་བྱས་ཏེ་ངས་བཀའ་མོལ་དེ་གོ་ཡོང་དུས་ང་དེ་ཞེ་དྲག་དོན་སྙིང་ཆེན་པོ་ཞིག་མཐོང་གི་འདུག་ང་རང་དེ་འདྲའི་བཤད་ཡ་གོ་སྐབས་གནང་སྟེ་ཐུགས་རྗེ་ཆེ་གནང་ཞུ་གི་ཡིན། ལགས་སོ། ཐུགས་རྗེ་ཆེ་གནང་། བཀའ་དྲིན་ཆེ།